59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། ཡ། ད་རྒྱུན་རིང་པོ་ཅིག་ནས་བཅར་རག་མ་སོང་། སེར་སྐྱ་མི་མང་གང་ག་ལ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་ལ་གུས་ཕྱག་དངོས་སུ་ཕུལ་ཡ་བྱས། ཨ་ནི་གང་ག་ལ་བཀྲ་ཤིས་བདེ་ལེགས་ཡོད། ད་རྒྱུན་རིང་པོ་ཅིག་བཤད་དགོས་མ་དགོས་བྱུང་སོང་ན་ཡག་ཤོས་རེད་བ། ཅིག་སྐད་ཆ་ཅིག་མང་པོ་སྤྱི་ཚོགས་ནང་ཅིག་བཤད་དེ་ལེན་པོ་མི་འདུག་སོ་སོ་བདེ་པོ་མེད་རྒྱུ། མི་ལ་ཅིག་འཐབ་འཛིང་རེ་བརྒྱབ་དེ་ནི་ཆོ་ག་རེ་ཡོད་རེད། ད་དེ་རིང་ངས་ག་རེ་བཤད་སྙིང་བྲོ་ཟེར་ན། ཁ་ཤས་ཅིག་གིས་ད་ལྟ་ང་རང་ཚོ་ད་མི་མང་ནང་ལ་དེ་ཧ་མ་གོ་བ་དེ་འདྲས། ད་སྤྱིར་བཏང་གི་ང་རང་འདྲ་པོ་བྱས་ན་ད་སྤྱི་ཚོགས་ཀྱི་ལས་ཀ་རབ་དང་རིམ་པ་མང་པོ་བྱེད་བསྡད་ཀྱི་ཅིག་ད་ཕོ་ལོ་60་རག་ཅིག་སླེབས་འགྲོ་འདུག་ད་ཡིན་ན་ངས་གི་དེ་ཅིག་ཡུལ་བཤད་དགོས་མེད་པ། ད་ཁོ་ཅིག་ཙམ་གང་གི་བྱེད་བསྡད་དགོས་རེད། ང་ཅིག་ཡུལ་བཤད་མེད་དེ་སྐད་ཆ་བཤད་མ་དགོས་བྱས། ད་དེ་རིང་ངས་ག་རེ་ཟེར་ན་ད་ང་རང་ཚོ་ག་ལབ་རེད། ད་མི་མང་ཚོ་ལ་རེ་སྐུལ་ཞུ་ཡ་དེ་ད། འདི་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ད་ག་རེ་ཟེར་ན་ད་ཅིག་ཡ་མ་མ་ཅིག་འཐབ་འཛིང་ཅིག་བརྒྱབ་བསྡད་འདུག་ཨ། ཅིག་པག་པག་པག་བྱས་ཁོ་ཚོ་ག་པེ་ཏེ་ཅིག་ཚོ་ད་ཅིག་ཁོ་ཚོ་ད་ཅིག་གཉིས་གསུམ་ད་བཤད་དེ་མེད་པ་བྱས། སྐད་ཆ་ག་རེ་བཤད་རྡོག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 ་བཤད་ཡིན། ད་ལྟ་ང་ཚོ་ཡ་སྤྱི་ཚོགས་ནང་དཀའ་ངལ་ག་རེ་ཆགས་བསྡད་རྒྱུ་ད་རྒྱུ་མཚན་ག་རེ་ག་ཆགས་བསྡད་རྒྱུ་དེ་ཟེར་ན། ད་ལྟ་ང་ཚོ་དེ་ཅིག་རྩ་ཁྲིམས། ཨོ་ཡ། རྩ་ཁྲིམས་གཞི་ལ་བཞག་རྩ་ཁྲིམས་དོན་ཚན་39གཞི་ལ་བཞག་པའི། རྩ་ཁྲིམས་དོན་ཚན་39གཞི་ལ་བཞག་པའི་གི་དེ་གསུམ་ཆ་གཉིས་ལོན་འཇོག་སྔས་མ་དཀའ་ངལ་འདི་ག་ཆགས་འདི་དེ་ད་ལྟ་39ཅིག་ད་རྩ་ཁྲིམས་གཞི་ལ་བཞག་པའི་གསུམ་ཆ་གཉིས་ལོན་འཇོག་ཆོལ་ཁ་གསུམ་གྱི་སྤྱི་འཐུས་ནས་འདོད་མོས་བྱུང་བའི་གི་ང་རང་ཚོ་ཁྲིམས་ཞིབ་གསུམ་དེ་མར་ལ་འཕོ་འགྱུར་བཏང་དགོས་བྱུང་ཡོད་རེད། དེ་ཡིན་གཅིག་མིན་གཅིག་མི་མང་གི་དེ་གལ་ཆེན་པོ་རེད། ད་སྐད་ཆ་ཧ་མ་གོ་མཁན་ཁ་ཤས་མང་པོ་འདུག་དངོས་གནས་གསུངས་འདུག་དེ་གོ་མ་ཚོར། དེ་གལ་ཆེན་པོ་རེད། རྩ་ཁྲིམས་གཞི་ལ་བཞག་པའི་གི་ང་ཚོ་རྩ་ཁྲིམས་39པ་དེ་གཞི་ལ་བཞག་པའི་ཐོག་ལ་གསུམ་ཆ་གཉིས་ཀྱི་ལོན་པའི་སྒང་ལ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་དེ་ཁོ་ཚོ་ང་རང་ཚོ་ཁྲིམས་ཞིབ་པ་གསུམ་དེ་མར་འཕོ་འགྱུར་བཏང་དགོས་བྱུང་རེད་མ་ཞུ། དེ་ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཀྱི་དང་དེ་ཚོ་གི་བྱེད་བཞག་རྒྱུ་སྤེལ་བཞག་རྒྱུ་དེ་འདྲའི་གནད་འགག་གལ་མི་འདུག་དེ་སྐད་ཆ་གསལ་པོ་རེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ཧ་གོ་ཅིག་ང་ཚོ་ད་ལྟ་གང་ག་ཡར་མར་རྙོག་དྲ་ཆགས་ཏེ་དེའི་སྒང་ལ་ཆགས་བསྡད་པ་རེད། སྐད་ཆ་ག་རེ་ཁ་ཤས་ཀྱིས་དེ་རྒན་གོག་ནང་ལ་མང་པོ་ཞིག་ཧ་གོ་མི་འདུག་རྩ་ཁྲིམས་39ག་འདི་དེ་རྒྱུ་མཚན་ག་འདྲས་ཡིན། ག་འདྲས་ག་དུས་ག་འདྲས་ཅིག་སྤེལ་རེད། གཅིག་གིས་ལབ་དུས་གཅིག་གིས་འདི་ལ་བདེན་པ་ཡིན་པ་སོགས། གཅིག་གིས་བཤད་དུས་གཅིག་གིས་བདེན་པ་ཡིན། དེ་མེད་པའི་ཐོག་ལ། དེ་རྩ་ཁྲིམས་གཞི་ལ་བཞག་པའི་གི་དོན་ཚན་39ཞིག་འདུག་ཨ། གཞི་ལ་བཞག་པའི་39ག་ལ་གསུམ་ཆ་གཉིས་ལོན་པའི་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་31གིས་ཨ་ནི་ཁོང་ཚོ་འཕོ་འགྱུར་བཏང་དགོས་བྱུང་བ་རེད། ད་འདི་གལ་ཆེ་ཤོས་ད་མིན་གཅིག་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་འདི་ཧ་གོ་བ་བྱེད་གང་གི། ད་འདི་ཧ་ང་ཚོ་ངེས་པ་དང་པོ་དང་པོ་ནས་མགོ་ཚོས་མ་སོང་། ད་དེ་ཚོ་དཔེ་མི་སྲིད་ཧ་གོ་དེ་བྱས་ནས་ཁོང་ཚོ་ད་ག་བ་ག་ཅིག་གི་བ་ཅ་ཐོ་རི་ཡ་ང་ཚོ་ག་ལབ་རེད། ཁོ་རང་ཚོ་གི་རང་མོས་ཚོགས་འདུ་ཚོགས་དགོས་ན་ཚོགས། ཁོ་རང་ཚོ་གྲོས་ཚོགས་ནང་ལོགས་ཚོགས་ནས་འདི་ག་ལ་གྲོས་མོལ་བཞག་དེ་ཨོ་ཁེ་ཆགས་གང་ག་བྱས་ཚར་ནས་གཞི་ནས་ཨ་ནི་གྲོས་ཚོགས་ནང་ལ་ཨ་ནི་ཡི་གེ་དེ་འཁྱེར་ནས་ཨ་ནི་གསུམ་ཆ་ལོན་རྒྱུ་ལོན་ནས་ཨ་ནི་ཁོ་ཚོ་འཕོ་འགྱུར་བཏང་བཞག་རྒྱུ་རེད་བ། དེ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཀྱི་སྤེལ་བཞག་རྒྱུ་དེ་རེད་མི་འདུག་ང་ཚོ་སྐད་ཆ་དྲང་པོ་དྲང་རྐྱང་དེ་དཀོན་མཆོག་དཔང་བྱས་འགྲོ་གི་རེད། དེ་ཚོ་དྲང་པོ་རེད་བ། དེ་ཚོ་གང་གི་མགོ་ཚོས་བྱེད་དགོས་རེད། དེ་མ་བྱས་ནས་ང་ཚོ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཨ། དེ་ཚོ་མི་མང་མགོ་ཚོས་བྱེད་དགོས། ཨ་ནི་དེ་འདྲའི་ག་ལ་འདི་ག་ལ། ད་ང་ཚོ་ག་ལབ་རེད། ད་མི་རེ་ཟུང་ཅིག་གིས་ད་ཁ་ལ་ཉན་ལབ་དགོས་ར། ད་ག་འདྲས་ཅིག་མགོ་མ་ཚོས་ལབ་ཉན་ལབ་དགོས་རེད། མགོ་ཚོས་ཁ་ཤས་མགོ་ཚོས་ན་ཉན་བསྡད་རྒྱུ་དེ་འདྲ་ཡོད་རེད། ཡོང་མ་སྲིད། ཁ་ཤས་མགོ་མ་ཚོས་ཉན་བསྡད་རྒྱུ་དེ་འདྲ་ཡོད་རེད། དེ་ང་ཚོ་དེ་ད་ལྟ་ཆོལ་ཁ་ནང་རྙོག་དྲ་ཡོང་ཡ་ཅིག་ཅིག་དེ་ཆགས་ཡོད་རེད་ད། ད་ཁ་ཤས་དེ་མགོ་མ་ཚོས་མཁན་ལ་དེ་ཐུགས་སྨོན་གསོ་ཡ་གི་དངོས་གནས་གསུམ་རེ་བ་ཆེན་པོ་ཅིག་ཡོད་རེད། དེ་རེད། ཨ་ནི་གལ་ཆེ་ཤོས་མི་མང་ནང་ལ་ཧ་གོ་ཡ་གི་དཔེ་གལ་ཆེན་པོ་རེད་དེ་ཚོ། ད་ཁ་ཤས་ལྷ་བའི་ནང་འགྲོ་དེ་ན་ཆོན་ཡོད་མ་རེད་དེ། ཨ་ནི་གཅིག་བྱས། གཉིས་པ་དེ་ང་ཚོ་ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁ་ལ་འཁྱེར་གྱི་བསྡད་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་གྱི་ཅིག་ཕར་བསྡད་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་བསྡད་ཅིག་སྐྱབས་མགོན་རིན་པོ་ཆེ་ཁ་ལ་མ་འཁྱེར་ནས་ལས་ཀ་བྱེད་ད། ལས་ཀ་བྱེད་མཁན་ག་རེ་བྱེད་ཡོད་ན། སོ་སོ་ལས་འགུལ་ག་རེ་མ་སྐྱབས་མགོན་རིན་པོ་ཆེ་ཁ་ལ་མ་འཁྱེར་ད། ཨ་ནི་ལས་འགུལ་སྤེལ་ད། བུ་བུ་མོ་སུ་ཡིན་ན་ཝེ་རི་གུཌ་རེད་ད། དཀོན་མཆོག་གསུམ། མེད་པ་ཅིག་བྱས་ཏེ་སྐྱབས་མགོན་རིན་པོ་ཆེ་གཉིས་ཏེ་སྐྱབས་མགོན་རིན་པོ་ཆེ་ཁ་ལ་མ་འཁྱེར་ད། ཁོང་གིས་ང་ཚོ་ལ་གསོལ་རས་གནང་ཚར་རེད། ད་ང་ཚོ་འཇོན་གྱི་ཡོད་ན་མེད་ན་བྱེད་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་ཡག་པོ་ཞིག་གནང་བཞག་འདུག་དེ་ང་ཚོས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། ང་རང་ཚོ་འཆམ་པོ་དགོས་ཀྱི་རེད། དཔེར་ན་ཆ་བཞག་ན་ད་ལྟ་ཆོལ་ཁ་གསུམ་འཆམ་གྱི་མི་འདུག་ཆོལ་ཁ་མི་འཆམ་ན་གལ་མི་འདུག་གསུམ་བཅུ་དུས་ཆེན་སོང་ན་ནི་ཆོལ་ཁ་གསུམ་རུག་རུག་རེད་བྱས་ཤག་ཨོ་ཁེ་རེད་འདུག་གལ་རྙོག་དྲ་མི་འདུག་དེ་ནི་འགྲིག་ཤག་ག་རེ་ཆོག་ལ། ཨ་ནི་ད་ཁོང་དེ་ནིའུ་ཡོག་དུ་ཚོ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ག་ལ་ག་འདྲས་འདུག་ཁོང་ཚོ་ཡིད་མ་ཆེས་དེ་འདྲས། རུག་རུག་དེ་དེ་ཁོ་མདོ་སྟོད་རེད། ཁོ་མདོ་སྨད་རེད། ཁོ་དབུས་གཙང་རེད་ལབ་མི་འདུག་གང་ག་རུག་རུག་གང་རྡོག་རྩ་གཅིག་ག་འདུག་ཨ་ནི། ཨ་ནི་ཁོ་ཁ་ཁ་འཛོམས་ཀྱི་མི་འདུག་མདོ་སྟོད་ཀྱི་ཕ་གི་གཅིག་ཚོ་དབུས་གཙང་དེ་གཅིག་མདོ་སྨད་ཀྱི་གཅིག་མི་འདུག་གང་ག་རུག་རུག་ཅིག་ཝན་ཌར་ཕུལ་རེད་འདུག་འདི་གང་གི་མགོ་ཚོས་པ་རེད་ད། ཨ་ནི་དེ་བྱས་ད་ལྟ་དེ་དཔེ་མ་སྲིད་གལ་ཆེ་བ་ད་ལྟ་མེན་སྐད་ཆ་དེ་དེ་རེད། ད་ལྟ་ངས་དེ་ག་ས་དེ་དེ་ང་ད་ལྟ་ལ་སོང་ཨ། གཞི་རིམ་མི་མང་ལབ་གི་མེད་ད། མི་མང་གང་ག་ལབ་གི་ད། མི་མང་གང་ག་ལ་ཧ་མ་གོ་ཡིན་ད་ཐུགས་སྨོན་གསོ་ཡ་གི་དཔེ་རེ་བ་ཡོད་ད་ད། ཨོ་དེ་སྐད་ཆ་དང་དུ་སྤྱི་འཐུས་31་རེད་ད། 31་ཆོལ་ཁ་གསུམ་གྱི་སྤྱི་འཐུས། ཨོ་དེ། གཞི་ལ་བཞག་པའི་དང་ཁམས་དེ་ག་ཚོད་ཅེ་ག་ཚོད་རྩ་ཁྲིམས་39་དེ་གཞི་ལ་བཞག་པའི་ཁ་ལ་ཨ་ནི་ཁོང་ཚོ་འཕོ་འགྱུར་བཏང་དགོས་བྱུང་རེད། ཨ་ནི་དེ་དུས་ཁོང་ཚོས་ག་ཅིག་གི་ནོར་གི་ཡོད་པ་ཆ་བཞག་ག་ཅིག་ནོར་གི་ཡོད་ན། ཁྲིམས་ཞིབ་པ་བཞུགས་དང་ད་མ་ཕེབས་ན་འགྲིག་འགྲོ། དེ་ལས་ཕེབས་པའི་གི་ཡང་ལས་ཀ་ཅིག་ཡོང་གི་རེད། ཨ་ནི་ཁོང་ཚོ་ཕེབས་རེད། ཟླ་བ་གཉིས་རྗེས་ལ་ཡོང་རེད། ད་དེ་ཚོ་ནས་སྐུ་མཁྱེན་ཚོ་ང་ཚོ་ཡང་དྲང་པོ་བཤད་དེ་འདྲ་ཁྱད་པར་མེད་བཤད་ཐུབ་པ་ག་ཅིག་དངོས་ཡོད་བྱུང་པ་དེ་བྱུང་པ་དེ་བྱུང་པ་སྐད་བཤད་ཀྱི་རེད། མ་བྱུང་པ་དེ་མ་བྱུང་པ་རེད་བ། དེ་ཁོ་རང་ཚོ་གི་ནོར་འཁྲུལ་རེད། དེ་དུས་ཤོག་དེ་འགྲིག་གོ་ད་ཁོ་ཚོ་འགྲོ་ནོར་གི་ཡོད་ན། ཁོ་ཚོ་དེ་ནོར་འཁྲུལ་མེད་ན་དེ་དུས་ཤོག་དེ་ད། འདི་ལ་ཕེབས་པའི་གི་ཡང་ཕྱག་ལས་ཤིག་ག་རེ་ཡོད་ན་ཅིག་ཁོ་རང་བྱེད་འགྲོ་གི་རེད། འོ་དེ་འདྲ་ཅིག་ཐུགས་སྨོན་གསོ་ཡ་གི་ངས་གང་ག་ལ་དེ་ག་ལ་བར་ད། གོ་ཚིག་དེ་མཉམ་དུ་ལ་རེ་སྐུལ་ཡིན། ཨ་ནི་དེ་འདྲ་ཞིག་ད་མང་པོ་མང་པོ་བཤད་དགོས་ཡ་མེད་པ་བྱེད། ཨ་ནི་གང་ག་ལ་བཀྲ་ཤིས་བདེ་ལེགས་ཡོད། བོད་རྒྱལ་ལོ།